དེ་རིང་ང་ཚོའི་ལེ་ཚན་དེའི་ནང་ལ་ཡ་ཉེ་ལམ་བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་ཁུལ་དུ་དངོས་སུ་དབུ་འབྱེད་གནང་བའི་མགོན་པོས་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་གི་སྐོར་ལ་ཡ་རྒྱུས་ལོན་ཞུ་ཡ་ཡིན། སྤྱིར་བཏང་ནས་དཔེ་མཛོད་ཁང་གསར་འཛུགས་ཀྱི་ཚོང་ལས་གཉེར་ཡ་དེ་སོ་སོ་སྒེར་ཙམ་མིན་པར་སྤྱི་ཚོགས་སྤྱི་ཡོངས་ལ་ཡ་ཕན་ཐོགས་ཡོད་པའི་ཚོང་ལས་ཆགས་ཀྱི་ཡོད་རེད། དེ་ནས་སོང་ཙང་དེ་རིང་ང་ཚོའི་དཔེ་མཛོད་ཁང་དེའི་ནང་ལ་ཡ་དངོས་སུ་བཅར་བྱས་ཨ་ནི་སྦྱིན་བདག་མགོན་པོ་དོན་གྲུབ་ལགས་དང་ཐུག་སྟེ་ཨ་ནི་དཔེ་མཛོད་ཁང་དེ་གི་གལ་གནད་དང་ཨ་ནི་དམིགས་བསལ་ཁྱད་ཆོས་ག་རེ་ཡོད་མེད་ང་ཚོ་ཚང་མས་མཉམ་དུ་ཅིག་གཟིགས་གནང་དང་། མགོན་པོ་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། མགོན་པོ་ལགས་ནི་འདི་ལྟ་བུའི་དཔེ་མཛོད་ཁང་ཅིག་དབུ་འབྱེད་གནང་བ་དམིགས་བསལ་གྱི་འཚམས་འདྲི་དང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟའི་ཆ་ལ་འདི་མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་ནང་ལོགས་ལ་དེབ་དང་ལོ་རྒྱུས་དང་འབྲེལ་བའི་དེབ་7000་གྲངས་ཀ་སུ་ཞུ་བ་ཡིན་པ་ཡིན་ན་7480་ཙམ་ཡོད། ལགས་སོ། ཨ་ནི་དེ་ཡང་ཞིག་སྐད་ཡིག་མ་འདྲ་བ། རྩ་བའི་སྐད་ཡིག་མ་འདྲ་བ་བཞི་རེད། ད་མང་ཤོས་དེ་དབྱིན་ཇི་རེད་བ། དེ་ནི་བོད་ཡིག་རེད། དེ་ནི་ཧིན་དི་སྒང་ལ་ཡོད་རེད། ལགས་སོ། དེ་ནི་རྒྱ་ཡིག་སྒང་ལ། འོ་འདུག་སེ་བྱས་ནས་སྐད་ཡིག་མ་འདྲ་བ་བཞི་སྒང་ལ་ཡོད། སྤྱིར་བཏང་ནས་ང་ཚོའི་གོ་ཡ་ལ་ཡ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་རྒྱུ་དེབ་ད་བཙན་བྱོལ་ནང་ལ་ཡ་མང་ཤོས་ཁྱེད་རང་ལ་ཡོད་རེད་ཞེས་གོ་ཡ་དེ་ནི་མི་མང་དཀྱིལ་མ་གོ་ཡ་འདུག་དེ་བདེན་པ་ཡིན་མིན་གསུང་རོགས་ཞེས་ད་ཡིན་ན། གོང་ས་མཆོག་གི་དེབ་དེ་ད་ངེད་ཀྱིས་བསྡུ་རུབ་བཟོ་ཡ་ཞོར་ལ་དེ་2011་ནས་འགོ་ཚུགས་རེད། ཨ་ནི་ད་ལྟའི་ཆ་ལ་ཧ་ལམ་ད་འདི་གི་ངའི་དཔེ་མཛོད་ཁང་ནང་ལ་དམིགས་བསལ་གྱི་བསྡུ་རུབ་བྱས་པའི་ད་གོང་ས་མཆོག་ཅིག་གོང་ས་མཆོག་དང་འབྲེལ་བའི་དེབ་ཅིག་ཡོད་ར་ཉར་ཚགས་དེ་དམིགས་བསལ་འདྲ་ཆགས་ཀྱི་ཡོད། དེ་ནང་ལོགས་ལ་ནི་མང་ཤོས་དེ་དབྱིན་ཇི་སྒང་ལ་ཡོད་རེད། ཨ་ནི་དེ་ནི་བོད་ཡིག་དང་ཨ་ནི་དེ་ནི་ད་སྐད་གཞན་དག་སྒང་ལ་ཡོད་རེད། ལགས་སོ། དེ་འོ་དེ་གྲངས་ཀ་དེ་ཞུ་བ་ཡིན་པ་ན་ཧ་ལམ་480་ཙམ་ཡོད་རེད། ཨ་མོ་ཞུ་དང་མང་པོ། དེ་480་གང་ཡོད་པ་དེ་སྐད་ཡིག་མ་འདྲ་བ་23་ཙམ་སྒང་ལ། ཨ་ནི་དེ་ཆ་ཚང་བསྡོམས་པ་ཡིན་ན་དེབ་1700་ལྷག་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གཅིག་པུ་ལ་ཨ་ནི་གསུང་རྩོམ་ག་ཚོད་ཙམ་འདུག་ཞུ་བ་ཡིན་པ་ཡིན་ན་ད་ངས་ནམ་རྒྱུན་ཞུ་བསྡད་ཡོད། ད་དེང་སང་འདི་ཉམས་ཞིབ་བྱེད་མཁན་ཡིན་པ་ཡིན་ན་རེད། དེ་ཐོག་ལ་ཡང་དོ་སྣང་བྱེད་མཁན་མང་པོ་ཡོང་གི་འདུག་རྒྱ་གར་ནང་ལོགས་ཡོང་གི་འདུག་ཕྱི་རྒྱལ་དུ་ཨ་ནི་བོད་པ་དེ་འདྲ་བྱེད་མཁན་མང་པོ་ཡོང་གི་འདུག་ངེད་ཀྱིས་ཧ་ལམ་དེབ་500་ཙམ་འདུག་ཞུ་ན་མ་འགྲིག་མི་འདུག་དེ་ཞུ་གི་ཡོད། ལགས་སོ། ད་དེ་ནི་དཔེ་མཛོད་ཁང་སྡེ་ཚན་གཉིས་ལ་དབྱེ་ཕྱེ་དོ། དབྱེ་བ་ཕྱེ་དོ། སྡེ་ཚན་དེའི་སྐོར་རྒྱལ་བའི་གསུང་རྩོམ་དང་འབྲེལ་བ་ཡིན་ན་ག་ནས་ན། ད་འདི་སྡེ་ཚན་ནང་ལོགས་ནས་ད་སྡེ་ཚན་ཕྱེད་ཀ་ཙམ་ཞུ་དགོས་ར། ཨ་ལས། ད་འདི་རེད། ད་འདི་ད་གོང་ས་མཆོག་གི་སྐུ་ཕྲེང་14་གཅིག་པུ་མ་རེད། སྐུ་ཕྲེང་དང་པོ་ནས་14་སྐོར་གྱི་ད་གསུང་འབུམ་རེད། ད་ག་ནང་བཞིན་དེ་དང་འབྲེལ་བའི་གི་དེབ་ཨ་ནི་སྐད་རིགས་ཤུགས་ཆེ་ཤོས་ད་སྐད་ཡིག་དབྱིན་ཇི་སྒང་རེད་བ། དེ་རེད། དཔེ་མཛོད་ཁང་གི་མིང་སྐོར་ལོ་རྒྱུས་རེད་དོ། ལོ་རྒྱུས་ཟེར་དུས་ཙམ་ཡ་ད་ལོ་རྒྱུས་ག་རེ་སོ་སོ་གི་ཉམས་ཞིབ་བྱས། དམིགས་བསལ་གྱི་སློབ་སྦྱོང་བྱེད་ཡ་འདོད་པ་བྱུང་ན་དེབ་དེ་ཀློག་པ་ཡིན་ན། དེ་ཤ་དེང་རབས་ཀྱི་ལོ་རྒྱུས་དང་དམིགས་བསལ་འབྲེལ་བ་ཡོད་པའི་དེ་འདྲ་ཞིག་དེབ་ཞིག་རང་གིས་ངོ་སྤྲོད་བྱས་པ་ཡིན་ན་དེབ་ག་རེ་ལབ་ས་རེད། ཁྱེད་རང་དགའ་ཤོས་དེབ་ག་རེ་ཡིན་ན་ལོ་རྒྱུས་དང་། དེའི་ནང་ལོགས་ནས་ཉམས་ཞིབ་པ་ལ་དགོས་ངེས་ཅན་གྱི་དེབ་ཞིག་ཞུ་བ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ངས་ཁྱོད་འདི་ཅིག་ཞུ། ད་འདི་དཔེ་མཚོན་གཅིག་རེད་བ། ད་འདི་The Cultural Monuments of Tibet། ད་འདི་ག་རེ་ལབ་ན་དེབ་འདི་ལ་ཁོ་2019་ཙམ་ལ་པབ་ལིཤ་བྱས་རེད། ཐོན་རེད། དབུས་གཙང་ཁུལ་གྱི་ད་ཅིག་གནའ་བོའི་ཤུལ་བཞག་ཞིག་ཡོད་ར། དེ་ཆ་ཚང་ཕྱོགས་སྒྲིག་བྱས་ནས་ཧ་ལམ་དེ་དེབ་འདི་ལ་སྟོད་ཆ་སྨད་ཆ་ཟེར་གཉིས་ཡོད་རེད། ད་འདི་སུ་འགྲོ་ཡིན་པ་ཡིན་ན་ཡང་ཁོ་ཐུགས་ཕན་གསོས་ཆེ་རེད། དེ་མ་ཡིན་པ་ནི་གཞན་དག་ང་ཚོ་དེ་དུས་རབས་7་པ་ནས་ད་ལྟ་བར་དུ་ད་བོད་ཀྱི་དམག་དོན་དང་འབྲེལ་བའི་གི་ཡང་ཅིག་དེབ་ཡིན་པ་ཡིན་ན་རེད། ཨ་ནི་ཅིག་1600 700་དུ་བ་ནི་ད་ཡང་བོད་ནང་ལོགས་ལ་ཡོད། འགྲུལ་བཞུད་བྱེད་མཁན་ད་ཅིག་ཡུ་རོབ་མི་རེད། ཨ་རིའི་མི་རེད། ཨ་ནི་ཅིག་མང་པོ་བྱུང་བ་རེད་བ། ད་ཁོང་ཚོ་གི་དེབ་མང་པོ་བྲིས་ཡོད། ད་དེ་ནི་ མ་འོངས་པར་ལས་འཆར་ཆེ་ཤོས་ཅིག་ག་རེ་ཡིན་ན། ཨ་ནི་ཟླ་བ་གསུམ་གསུམ་ནང་ལོགས་ལ་ཡང་ད་ལོ་རྒྱུས་ཐོག་ལ་རྒྱུས་མངའ་ཡོད་མཁན་ད་མི་སྣ་ལྔ་དྲུག་དེ་འདྲ་གདན་འདྲེན་ཞུ། བགྲོ་གླེང་གི་ངོ་བོ་ལ། ད་དེ་ཡང་གཅིག་མཚམས་ལ་རེ་དཔེ་མཛོད་འདིའི་ནང་ལོགས་ལ་གོ་སྒྲིག་ཞུ་གི་རེད། མཚམས་ལ་རེ་ཡང་ཕྱི་ལོགས་ནས་གོ་སྒྲིག་ཞུ་གི་རེད། ཨ་ནི་ཟླ་བ་དྲུག་དྲུག་ནང་ལོགས་ལ་ཡང་ད་བོད་པ་གི་གཞོན་སྐྱེས་ཁོང་ཚོའི་ཆེད་དུ་ཡང་ད་ཨིན་སྐད་ཐོག་ལ་ཞུ་བ་ཡིན་པ་ན་བོད་ཀྱི་Tibetan civilization, Tibetan culture ཨ་ནི་དེང་སང་ད་བོད་ནང་གི་ཆབ་སྲིད་གནས་སྟངས་ཨིན་དྲ་སྒང་ལ་ཡང་བདུན་ཕྲག་གཉིས་ད་རྦད་ཟབ་སྦྱོང་སུ་འགྲོ། ཨ་ནི་དེ་མ་ཡིན་པའི་གི་ད་ཡང་ཁོ་དམིགས་བསལ་གྱི་དགུན་ཁ་ཨ་ནི་འདི་དཔེ་མཛོད་ཁང་ནང་ལོགས་ལ་ཨ་ནི་ང་ཚོ་གཞི་རིམ་སློབ་གྲྭ་གོ་དཔེར་ན་འཛིན་གྲྭ་བདུན་པ་ནས་12་བར་དུ་ཡིན་པ་ཡིན་ན་ལོ་རྒྱུས་འཛིན་གྲྭ་ཨ་ནི་ལོ་རྒྱུས་ཀྱི་རིག་ཚན་ཐོག་ལ་ཡང་ཞིབ་འཇུག་གི་ཐབས་ལམ་རིག་པ། དེ་འདྲའི་ཐོག་ལ་ཡང་ཁོ་ཟབ་སྦྱོང་ངོ་བོ་སུ་འགྲོ། དེ་ཙམ་མ་ཟད་ད་ནི་ད་ངེད་ཀྱི་དཔེ་མཛོད་ཁང་ནང་ལོགས་ཀྱི་ལོ་རྒྱུས་དང་འབྲེལ་བའི་དེབ་དབྱིན་ཇི་སྒང་ལ་སུ་འགྲོ་ཡིན་པ་མང་ཤོས་དབྱིན་ཇི་རེད་བ། བོད་ཀྱི་ལོ་རྒྱུས་དང་འབྲེལ་བ། འདི་ཆ་ཚང་གི་དྲ་ཐོག་ནས་ཀློག་ཆོག་ཆོག་དེ་འདྲ་ཡོད་མ་རེད། རོ་རོ་རོ། དེ་བྱེད་དུས་ན་དེ་དེབ་རང་ལ་དྲ་ཐོག་ནས་ཀློག་ཆོག་ཆོག་དང་རག་ཆོག་ཆོག་གི་དེབ་དེ་དྲང་བདེན་ངེད་ཀྱི་ལ་ བསྡུ་རུབ་དེ་ཙམ་བྱེད་ཡོད་མེད། ད་དཔེ་མཛོད་ཁང་དེ་ནི་རྡ་རམ་ས་ལ་མེག་ལོ་གྷན་ཇི་ལ་ཡ་རྒྱག་པའི་དུས་གསར་འཛུགས་བྱས་ཡོད་དུས་ཙམ་ཡ། ད་གཅིག་ནི་ཁྱེད་རང་གི་དེ་ཚོང་ལས་དང་འབྲེལ་བ་ཆགས་ཀྱི་འདུག་དེ་ནས་ཡིན་དུས་ཙམ་ཡ། དེ་ནང་ལ་ཡ་མི་ལ་རེ་བ་རོ་མི་ཚེ་ག་ཚོད་ཅིག་རྒྱག་གི་ཡིན་ན། དེ་མུ་མཐུད་ནས་གནས་ཐུབ་ཡ་ན་འབྱུང་འགྱུར་ལོ་5་10་དེ་ནས་གནས་ཐུབ་ཡ་གི་ཁྱེད་རང་ལ་ཡ་སྙིང་སྟོབས་འདུག་མ་ཟེར་ནས་ད་ལྟ་འདུག་དེ་སྔ་ཡོད། ད་ནི་ཆ་ལ་མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་དེ་འབྱུང་འགྱུར་ལོ་15་ཉུང་མཐའ་ལ། ད་མུ་མཐུད་ནས་གནས་ཡ་ཆེ། ནི་མ་འོངས་པ་ལོ་15་གཞུག་ལ་ཡང་སྐབས་དེ་དུས་ཡང་དེ་ལས་ཅིག་གཞི་རྒྱ་ཆེ་བའི་གི་ལས་གཞི་དེ་འདྲ་ཡོང་སྲིད་པ་རེད། དཔེ་དུས་ད་ལྟའི་མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་དེ་སྐབས་དེ་གི་ལས་གཞི་གི་ཡང་སྡེ་ཚན་ཁོངས་སུ་ཕར་བཅུག་ཡ། དེ་ཡིན་དུས་ན་ཨ་ནི་དཔེ་མཛོད་ད་ལྟའི་ཆ་ལ་དངོས་གནས་ཡག་པོ་འདུག་གང་ཡིན་ཟེར་ན། ཕྱི་ལོགས་ནས་སླེབས་མཁན་ད་ཕྱི་མི་རིགས་དཔེ་མང་པོ་རེད། རྒྱ་གར་ཡིན་པ་ཡིན་ན་རེད། ཕྱི་རྒྱལ་མི་ཁ་ཤས་ཉམས་ཞིབ་པ་བོད་ཀྱི་ད་ལོ་རྒྱུས་དང་བོད་ཀྱི་ག་རེ་ཞུ་དགོས་རེད། ད་རིག་གཞུང་དང་ཨིན་ཏེ་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་སླེབས་ཀྱི་འདུག་དུས་ཚོད་རྐྱེན་པས་དེ་རིང་གི་མགོན་པོ་ལགས་མཉམ་དུ་མགོན་པོའི་བོད་ཀྱི་ལོ་རྒྱུས་དཔེ་མཛོད་ཁང་གི་སྐོར་ལ་རྒྱུས་ལོན་བྱས་ལེ་ཚན་འདི་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།